ཀྱི་ཟློས་གར་ཚོགས་པའི་འཁྲབ་སྟོན་པ་དང་སློབ་ཁྲིད་པ་ཞིག་གི་འགན་འཁུར་ཞུ་རྒྱུ་དེ་ཙམ་ལས་སླ་པོ་ཞིག་མེད་ན་ཡང་། རོལ་དབྱངས་དང་ས་ཁུལ་འདྲ་མིན་གྱི་དམངས་ཁྲོད་གླུ་གཞས། རྣམ་ཐར་གྱི་གཞུང་ལུགས་བཅས་ཀྱི་ཐོག་མཆོག་ཏུ་གྱུར་པ་ཡོང་བ་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ལ་བརྟེན་ནས། དུས་ད་ལྟ་བར་དུ་རིག་གཞུང་སྲུང་སྐྱོབ་དང་ཉམས་པ་སླར་གསོའི་རྒྱུན་འཛིན་མུ་མཐུད་གནང་ཐུབ་ཡོད། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། VOA་ཨ་རིའི་རླུང་འཕྲིན་ཁང་གི་ཁ་བའི་མི་སྣའི་ལེ་ཚན་འདི་ཨ་རིའི་གྲོང་ཁྱེར་སན་ཧྥ་རན་སིས་ཀོ་ནས་གོ་སྒྲིག་ཞུ་གི་ཡོད། ང་ལེ་ཚན་གཙོ་སྐྱོང་བ་ངག་དབང་བསྟན་འཛིན་ཡིན། དེ་རིང་གི་ང་ཚོའི་ལེ་ཚན་འདིའི་ནང་བཞུགས་སྒར་རྡ་རམ་ས་ལ་ལ་རྟེན་གཞི་བྱས་པའི་བོད་ཀྱི་ཟློས་གར་ཚོགས་པའི་ཟློས་ཟུར་རྒན་བློ་བཟང་བསམ་གཏན་ལགས་དང་གླེང་སློང་ཞུ་བ་ཡིན། རྒན་བློ་བཟང་བསམ་གཏན་ལགས་ཕྱི་ལོ་1974་ལོར་བོད་ཀྱི་ཟློས་གར་ཚོགས་པའི་ནང་འཛུལ་ཞུགས་གནང་ནས་ཟློས་གར་རིག་གནས་ཡོངས་ལ་སློབ་གཉེར་མཐར་ཕྱིན་པ་གནང་བའི་རྗེས། ལོ་གསུམ་རིང་ཟློས་དགེའི་འགན་འཁུར་དང་། དེ་རྗེས་དུས་ཡུན་ལོ་ངོ་29འི་རིང་ལ་བོད་ཀྱི་ཟློས་གར་ཚོགས་པའི་འཁྲབ་སྟོན་འགན་འཛིན་གྱི་འགན་འཁུར་བཞེས་ཡོད་པ་མ་ཟད། 2017་ནས་19་བར་སློབ་སྟོན་པའི་ཕྱག་ལས་བཅས་གནང་ཡོད། ད་ཆ་རྒན་བློ་བཟང་བསམ་གཏན་ལགས་ཨ་རིའི་གྲོང་ཁྱེར་སན་ཧྥ་རན་སིས་ཀོ་དུ་གནས་སྤོས་གནང་ཡོད་པ་རེད། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྒན་ལགས་ཐོག་མར་ཅིག་ད་ཟློས་གར་ལ་འཛུལ་བའི་སྐབས་ལ་ཅིག་གནས་སྟངས་ག་འདྲས་ཅིག་ལ་གཟིགས་ནས་འཛུལ་གནང་བ་ཡིན་ན་ལ། ད་ག་ནང་བཞིན་ཅིག་ད་ཟློས་གར་ནང་ལ་ད་དུས་ཡུན་ལོ་རིང་པོ་འདི་གམ་ཅིག་གི་ཅིག་བཞུགས་རེད་བསམ་བསམ་གྱི་བསམ་བློ་འདི་སྐབས་འཁོར་ཡོད་ན། ད་ཐོག་མར་ང་ཟློས་གར་ལ་ཡ་འཛུལ་ཡ་དེ་ཕྱི་ལོ་1974་ལོ་ལ་ཡ་འཛུལ་བ་རེད། དེའི་སྐབས་ལ་ཐོག་མར་འཛུལ་བའི་སྐབས་ལ་ཡ་ཨ་ནི་ངའི་དམིགས་ཡུལ་དེ་ད་ཟློས་གར་གྱི་དགེ་རྒན་ཅིག་བྱེད་ཡག་གི་བསམ་བློ་བཏང་བྱས་ནས། ང་ད་ལོ་ཟེར་ནས་འཛིན་གྲྭ་11་ཐོན་པའི་རྗེས་ལ་ཡ་ཨ་ནི་ཟློས་གར་ནང་ལ་ཡ་ཟློས་དགེ་འོས་སྦྱོང་ཅིག་བྱེད་ཡག་ཆེད་དུ་ཡ་འདུག་འཛུལ་བ་རེད། དེ་ནས་འཛུལ་བྱས་ནས་ལོ་གཅིག་གི་ཕྱིན་ཚར་བའི་གཞུག་དེ་བ་ལ་ཡ་ད་ང་འཛུལ་བའི་སྐབས་ལ་ཡ་གི་ལ་ཡ་དམིགས་བསལ་གྱི་ད་ལྟ་དེ་འདྲའི་འཛིན་གྲྭ་ཚུགས་བྱས་དེ་འདྲ་ཡོད་མ་རེད། ང་རང་གཅིག་པོ་རེད། སློབ་ཕྲུག་ཟེར་དུས་ད་སྦྱང་མཁན་གྱི་ཟེར་དུས་ག་རེ། ཨ་ནི་ཟློས་གར་ནང་ལ་ཡ་ཐོག་མར་འཛུལ་དུས་ནས་ང་སྐད་དེ་ཡག་པོ་ཡོད་རེད། ད་ག་ནང་བཞིན་རོལ་ཆ་ར། ད་རོལ་ཆ་དེ་གླིང་བུ་མ་གཏོགས་ཤེས་ཀྱི་མེད། འོ་འདུག་བྱས་ནས་འཛུལ་བ་རེད། དེ་དུས་སྐབས་དེ་དུས་དེའི་གི་དབུ་འཛིན་དེ་ད་ལྟ་རྒན་ཐུབ་བསྟན་བསམ་གྲུབ་ལགས་རེད་འདུག་ཨ་ནི་ཁོ་རང་གིས་ད་ཁྱེད་རང་ཟློས་གར་ནང་ལ་ཡ་བསྡད་ན་ཡག་པོ་འདུག་ཟེར་གསུངས་འདུག་བྱས་ནས། ཨ་ནི་ང་ད་ཟློས་གར་ནང་སླེབས་འདུག་སླེབས་རེད། ཡིན་ན་དམིགས་ཡུལ་ར་བ་དེ་ངས་ཟློས་གར་དགེ་རྒན་འགྲོ་ཡ་རེད། དེ་ནས་ད་ཟློས་གར་ནང་ལ་བསྡད། དེ་ནས་ལོ་ད་10། 74་ནས་84་བར་དུ་ལོ་10་རེད། དེའི་རིང་ལ་ད་ཟློས་གར་གྱི་རིག་གནས་སྤྱིའི་ཐོག་ལ་ཡང་ནི་སློབ་སྦྱོང་བྱས། ཨ་ནི་དེ་འདྲའི་ར་བ་བྱས་ནས་ད་སོ་སོ་ཟློས་གར་ལ་གི་ད་ག་རེ་ཟེར་དགོས་རེད། རིག་གནས་ལ་ཡ་ད་དབྱིངས་དང་དོ་སྣང་དང་དེ་འདྲ་སླེབས་དུས་ག་ནས་ཨོ་ད་ཐོག་མ་ནས་ང་རའི་དམིགས་ཡུལ་དེ་དགེ་རྒན་འོས་སྦྱོང་ལ་འཛུལ་ཡ་དེ་ད་ཟློས་གར་རང་ཅིག་ཐོག་ནས་ཨ་ནི་མི་ཚེ་ཞིག་སྐྱེལ་ཐུབ་ན་བསམ་པ་རེད། ད་དེ་ཟེར་དུས་ག་ནས་ཨ་ནི་ཟློས་གར་ནང་འཛུལ་བསྡད་དུས་ད་ང་རས་ཤེས་པ་གི་དེ་གང་ཤེས་པ་དེ་དངོས་གནས་ཡིན། ད་དེའི་ནང་བསྡད་ན་ད་དུང་དེ་ལས་མང་ང་ད་སྦྱང་ཡ་ད་ག་རེ་ཡིན་ན་ཡོད་རེད་པ། དེ་འདྲའི་རབ་ཞིག་འདུག་བསམ་བྱས། ཨ་ནི་ང་ཟློས་གར་ནང་ལ་ཡ་ད་ལོ་གང་ཅི་45་ལྷག་ཡ་ད་འོ་དེ་འདྲས་ལྷག་རེད། རྒན་ལགས་འདྲ་བོ་ཆ་བཞག་པ་ཡིན་ན་ད་ང་ཚོ་གི་འཁྲབ་སྟོན་ད་ཁྲི་ཕྲག་ལབ་ནའི་འགྲིག་གི་རེད། ད་སྟོབས་ན་དེ་གམ་གནང་ཡོད་རེད། ད་ག་ནང་བཞིན་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡིན་ནའི་ཕེབས་ཡོད་རེད། དེའི་སྐབས་ལ་ད་ང་ཚོ་གི་རིག་གཞུང་འཁྲབ་སྟོན་ད་བོད་དོན་དྲིལ་བསྒྲགས་དེ་གའི་མང་པོ་ཞིག་གནང་ཡོད་རེད། དུས་ཚོད་དེའི་རིང་ལ་ད་རྒན་ལགས་ཀྱིས་མར་ཕྱི་མིག་ཅིག་བལྟས་པ་ཡིན་ན། རྒན་ལགས་ཁྱེད་རང་ལ་ཅིག་ག་ལབ་དགོས་རེད། ད་དྲན་ཤེས་མང་ཤོས་ར་ཅིག་ད་ཅིག་ཤུགས་རྐྱེན་ཆེ་ཤོས་ར་ཅིག་ག་རེ་ཞིག་ཐེབས་ཡོད་ན། ད་ང་ད་ལྟ་ཟློས་གར་ནང་ལ་ཡ་བསྡད་ཤུལ་རིང་ལ་ད་འཁྲབ་སྟོན་འོ་ད་མང་པོ་ཞེ་པོ་ཅིག་བྱས་པ་རེད། ཟེར་དུས་ད་ཕྱི་ལོགས་ལ་ད་སྒྱུ་རྩལ་ཁོ་རའི་ཐོག་ནས་ད་བསམ་བློ་བཏང་གི་ཡིན་ན། ཐོག་མ་དང་པོ་86་ལོ་ལ་འགྲོ་དུས་རང་ནས་ད་ང་ཚོ་ཊུར་དང་པོ་དེ་རེད་པ། འོ་དེ་དུས་རང་ནས་ཕྱི་རྒྱལ་ལ་སླེབས། ཨ་ནི་ང་ཚོ་ཐོག་མ་དེ་འཁྲབ་སྟོན་བྱེད་ཡ་དེ་World Wildlife Festival ཟེར། WWF ཟེར་མཁན་དེ་རེད། དེ་འདྲས་ནས་འཁྲབ་སྟོན་སླེབས་དུས་དངོས་གནས་མི་ད་མི་མང་པོའི་དཀྱིལ་ལ་ཡ་ཨ་ནི་ང་རང་ཚོ་གི་བོད་པའི་གི་རིག་གཞུང་གི་མ་ཅིག་གི་དེ་འདྲའི་འཁྲབ་ཡ་རག་དུས་ག་ནས་དངོས་གནས་ཡིན་ད་ཞེ་པོ་ཅིག་གི་སོ་སོའི་སེམས་ནང་ལ་ཡ་ད་ག་ཚོད་ཟེར་བ་རེད། ག་རེ་ཟེར་བ་རེད། སེམས་སྐྱོ་བོ་སྐྱོ་ངལ་བཟོ་ར་ཅིག་ག་རེ་ད་ཁྱད་མཚར་ཚོར་སོང་། བྱས་བྱས་ནས་ཨ་ནི་དེ་ནས་86་ལོ་ལ་ཡ་ང་ཚོ་86་བྱས། 86 88 ལོ་ལ་ཡ་ཧྥ་རན་སི་ལ་ཡ་འཁྲབ་སྟོན་ཅིག་འགྲོ་དུས་ག་ནས་ཨ་ནི་མ་གིར་ལ་ཡ་རྒྱལ་ཁབ་ཁག་བརྒྱད་རྒྱལ་ཁབ་ཀྱི་དར་ཆ་བཀྲམ་བཞག་འདུག་བ། དེའི་ནང་དེ་ནས་ང་ཚོའི་གི་དར་ཆ་དེ་མཐོང་ཡ་མི་འདུག་དེ་རྒྱ་མིའི་དར་ཆ་ཞིག་འདུག་བ། ད་དེ་སུ་ང་ཚོ་བྷས་ནང་ནས་མར་ཐོན་པ་དང་། མི་གང་གའི་དར་ཆ་གི་ང་ཚོའི་དར་ཆ་མི་འདུག་ཨ་ནི་ང་ཚོའི་གི་དབུ་འཛིན་གྱིས་ཁོ་ཚོ་དེ་ཚོ་སྐད་ཆ་དྲིས་པ་རེད། ང་ཚོ་བྷས་ནང་ནས་མར་མ་ཐོན་གསུང་གི་འདུག་བ། དང་པོ་ག་རེ་ཡིན་ན་ཟེར་དུས་ཨ་ནི་ང་ཚོའི་དར་ཆ་ཡོད་མ་རེད། ཨ་ནི་ཕ་གིར་བྱས་ནས་ང་ཚོ་ག་རེ་རེད། ཨ་ནི་རྒྱ་མིའི་དར་ཆ་ག་རེ་བྱས། ང་ཚོ་བོད་པའི་དར་ཆ་མི་འདུག་ལབ་བྱས་ནས་ཨ་ནི་ཁོ་ཚོས་གི་གཞུག་ལ་ཡ་ད་དགོངས་དག་ང་ཚོས་དེ་དེ་འདྲས་རྩ་ནས་ཧ་གོ་མ་སོང་། ཨ་ནི་ཁྱེད་རང་ཚོ་དར་ཆ་ཡོད་པས་ཟེར། ང་ཚོའི་དར་ཆ་འཁྱེར་ཡོད་རེད་པ། ང་ཚོའི་དར་ཆ་ཡོད་རེད་དེ་རེད་ཟེར་དུས། ཨ་ནི་གཞི་ནས་ཁོང་ཚོའི་དར་ཆ་དེ་མར་ཕབ། ང་ཚོའི་དར་ཆ་དེ་ཡར་གར་སོང་བ། འོ་ད་དེའི་སྐབས་དེ་ལ་ཡ་ཚོར་བ་དེ་དངོས་གནས་ད་ག་སོ་རེད། ཞེ་པོ་ཅིག་གིས་སོ་སོ་ལ་ཡ་དགའ་པོ་བྱུང་སོང་། ད་གང་ཅི་དྲིལ་བསྒྲགས་ཞེ་པོ་ཅིག་ཡག་པོ་བྱེད་ཐུབ་རེད་པ། བོད་དོན་ཐོག་ རེད། ད་དེའི་སྐབས་ལ་འཁྲབ་སྟོན་གཅིག་པོ་མ་རེད། རེད། དངོས་གནས་ཀྱི་ད་བོད་དོན་གྱི་ད་ང་ཚོ་ད་ལྟ་གནས་སྟངས་ཀྱི་ཡིན་ནའི་འདྲ། ད་འཛམ་གླིང་ཐོག་ལ་ངོ་སྤྲོད་ཞིག་བྱེད་ ག་ན་རང་རེད་རེད། སྐབས་དེ་དུས་ག་ནས་ད་ང་ཚོའི་དབུ་འཛིན་གྱི་དེ་ད་ག་རང་གི་འཁྲབ་སྟོན་དགོང་དག་ད་ག་རང་ལས་མ་མི་མང་གསལ་བཤད་ཞུ་དུས་ད་ག་རང་བྱས་སོང་། ང་ཚོ་བོད་དེ་རང་བཙན་གྱི་གཙང་མའི་རྒྱལ་ཁབ་ཡིན་པ། ཨ་ནི་རྒྱ་མིས་1949ནས་ཡར་འཛུལ་ནས་55ལོ་ལ་ཆིངས་ཡིག་དོན་ཚན་12བཞག་པ། ཨ་ནི་དེ་ནས་59ལོ་ལ་རྒྱ་དམར་གྱིས་ཨ་ནི་བོད་ནང་ལ་ཡང་བཙན་འཛུལ་བྱས་ནས། ཨ་ནི་སྐྱབས་མགོན་རིན་པོ་ཆེ་དང་བྱས་ནས། ཨ་ནི་བོད་མི་ཨ་ནི་ཁྲི་ཕྲག་མང་པོ་དེ་ཚོ་བཙན་བྱོལ་ལ་ཕེབས་པའི་ལོ་རྒྱུས་དེ་ཚོ་བཤད་དུས་ག་ནི་དངོས་གནས་མི་མང་དེ་ཚོ་དཔེ་ཞེ་པོ་ཅིག་གིས་དེ་བྱེད་འདུག་དགའ་པོ་བྱུང་སོང་ང་ཚོ་ལ། ད་དེ་རྒན་ལགས་ཁྱེད་རང་གིས་ད་ཤུགས་རྐྱེན་ཆེ་ཤོས་ འདྲ་ད་དེ་ང་ཚོ་ད་ཟློས་གར་གྱི་དོན་འཛུལ་ནས་ད་ག་ཅག་ཟློས་གར་ཁོས་ཀྱི་ཐོག་མར་སྐྱབས་མགོན་རིན་པོ་ཆེ་གིས་བཙུགས་གནང་བའི་དམིགས་ཡུལ་དེ་ད་དགོངས་བཞེད་དེ་འདྲའི་ར་བ་ཅིག་ག་བོད་དྲིལ་བསྒྲགས་དང་ཅི་དང་ར་བ་དེ་ཞེ་པོ་ཅིག་ཡག་པོ་བྱུང་བསམ་གྱི་འདུག་ལགས། ལགས་སོ། ཨ་ནི་རྒན་བློ་བཟང་བསམ་གཏན་ལགས་ད་ཕ་གིའི་ཟློས་གར་ལ་བཞུགས་བཞུགས་རིང་ག་ལ་ད་ང་ཚོ་གི་གཞས་ཚིག་གི་ནས་འདྲ་གདངས་དང་ནང་བཞིན་དེབ་གཏམ་བརྗོད་འདི་མང་པོ་ཞེ་པོ་ཅིག་གསར་རྩོམ་གནང་ཡོད་རེད། འདི་ག་དམིགས་བསལ་གྱི་རྒན་ལགས་ཁྱེད་རང་གིས་ད་ཆེས་ཐོག་མའི་གི་ད་ང་ཚོ་གི་ལྷ་མོའི་གཞུང་གསར་པ་མི་ལ་རས་པའི་རྣམ་ཐར་དེ་འདུག་སེ་གསར་གཏོད་གནང་ཡོད་རེད། རྒན་ལགས་ཁྱེད་རང་གིས་དེ་གི་ད་ཅིག་འགོ་འཛུགས་སྐབས་ཀྱི་གནས་སྟངས་སྐོར་ཅིག་ངོ་སྤྲོད་ཞིག་གནང་རོགས་གནང་། ད་འདི་ཐོག་མར་ད་ལྟ་ང་ད་1989ལོ་ལ་ཟློས་གར་འཁྲབ་སྟོན་འགན་འཛིན་བསྐོས་པ་རེད། དེ་ནས་བྱས་ནས་ཨ་ནི་ལྷ་མོའི་ད་འགན་འཁྱེར་དུས་ག་ནས་ད་འཁྲབ་སྟོན་འགན་འཛིན་གཞུང་དེ་ག་ས་འགན་གཙོ་བོ་དེ་ད་རིག་གཞུང་ལ་ཡ་དེ་རེད། ད་ག་ནང་བཞིན་གྱི་ལྷ་མོའི་གཞུང་རེད། དེ་ཚོ་ཉར་ཡག་བྱེད་ཡག་དང་དེ་འདྲས་ཀྱི་ལས་འགན་མང་པོ་ཅིག་ཡོད་རེད། དེ་ཟེར་དུས་ག་ནས་ངས་ཀྱི་འཁྲབ་སྟོན་འགན་འཛིན་བྱས་ནས་ཐོག་མར་དེ་ལ་ཡ་ད་ལྟ་སྣང་གསལ་གྱི་གཞུང་དེ་གཅིག་མ་སྒྲིག་ཡག་གཅིག་བྱས་པ་རེད། དེའི་གཞུག་གུ་དེ་ལ་ཡ་ད་ལྟ་གཅུང་པོ་དོན་ཡོད་དོན་གྲུབ་དེ་དེའི་གི་གཞུང་དེ་ད་ལྟ་ང་དང་བཀྲས་ཆུང་ང་གཉིས་གཉིས་ཀྱི་དེ་འདྲའི་གཞུང་དེ་མ་ཐོག་མར་ང་རང་ཚོ་ད་ལྟ་རྒྱལ་བ་སྐུ་ཕྲེང་13སྐབས་ལ་ཡ་ད་ལྟ་གཅུང་པ་གི་ལྷ་མོ་འཁྲབ་མྱོང་མཁན་གྱི་རྒན་ལགས་ཅིག་བོད་ནས་ཚུར་ཕེབས་ནས་དེ་ཡིག་ཁྲིད་ནས་ཨ་ནི་ང་ཚོས་ད་ཞུ་དག་དང་རྣམ་ཐར་དང་ད་དེ་འདྲས་བྱས་བྱས་ནས་ཡང་ད་ལྟ་དེ་གཅུང་པོ་དོན་ཡོད་དོན་གྲུབ་དེ་གཅིག་མ་གཞུང་བྲིས་ཡ་བྱས་པ་རེད། དེའི་གཞུག་དེ་རྒྱལ་སྲས་དད་པ་བརྟན་པ་དེ་འདི་མོན་གྷོ་ནས་རྒན་ཤེས་རབ་འབྱུང་གནས་ཁོ་རང་སྔོན་མ་བོད་རང་ནས་རྨུ་རུ་གི་སྐུ་ཞབས་བྱས་དེ་དད་པ་བརྟན་པ་འཁྲབ་མཁན་རང་རེད་འདུག་ཨ་ནི་ཁོ་རང་མཉམ་པོ་ལ་ཡ་ད་ལྟ་ངས་ཀྱི་ད་ལྟ་དེ་དད་པ་བརྟན་པའི་གཞུང་དེ་སྐབས་དེ་དུས་བསྒྲིགས་པ་རེད། དེ་ནས་ང་ལ་ད་གཞུང་སྒྲིག་སྟངས་དང་ཅིག་ཡོད་རེད་པ། དེ་ཚོས་ད་ཉམས་མྱོང་དེ་ཏོག་ཙམ་རག་དུས་ག་ནས་ཨ་ནི་ངས་ཀྱི་དེའི་གཞུག་ནས་ད་སྐྱབས་མགོན་རིན་པོ་ཆེ་དེའི་སྔོན་ནས་བཀའ་སློབ་མང་པོ་ཕེབས་རེད། ད་ད་ལྟ་དེ་ཚོ་གཞུང་ཏོག་ཙམ་གསར་གཏོད་དེ་འདྲ་བྱས་ན་ཡོང་གི་རེད་ཟེར་དུས་ངས་ཀྱི་མི་ལ་རས་པའི་གཞུང་དེ་ཅིག་འཁྲབ་དགོས་བསམ་ནས་ང་ལ་མི་ལ་རས་པའི་ཀོ་མིག་ཅིག་རག་པ་རེད། ཀོ་མིག་དེ་མ་ཅིག་བསྟན་དུས་ཨོ་ད་དེ་ཏན་ཏན་ལྷ་མོའི་གཞུང་ནང་ལ་ཅིག་འཁྲབ་སྟོན་ཞུ་གི་ཡིན་ན་དེ་ཡག་པོ་བྱུང་ས་རེད་བསམ། ཨ་ནི་ངས་ཀྱི་ལྷ་མོའི་གི་ད་ལྟ་ཀོ་མིག་དེ་དང་ཨ་ནི་རྗེ་བཙུན་མི་ལ་རས་པའི་གི་རྣམ་ཐར་གྱི་དེབ་ཅིག་ཡོད་རེད། འདི་གཉིས་གཉིས་གོང་བསྒྲིགས་ནས་ཨ་ནི་རྣམ་ཐར་འདི་ད་རྣམ་ཐར་བཟོ་དགོས་རེད། ག་ཚོད་རྣམ་ཐར་ཚིག་ནང་འདི་མང་པོ་ཅིག་ཚིག་དགུ་བརྩེགས་རེད་པ། ཟེར་དུས་ཨ་ནི་དེབ་ནང་ལ་མ་ཡོད་པ་དེ་ཚོ་ཚུར་དགུ་བརྩེགས་ལ་མ་བཟོས་ནས་འོ་དེ་འདྲས་གོང་བསྒྲིགས་བསྒྲིགས་བསྒྲིགས་བྱས་ནས་ཨ་ནི་ངས་ད་ལྟ་མི་ལ་རས་པའི་རྣམ་ཐར་དེ་འོ་ཐོག་མར་96ལོ་རེད། འདུག་བཟོས་པ་རེད། འདི་ལས་ཁྱེད་ལ་དུས་ཡུན་ག་ཚོད་འགོར་ཡོད་ན་འདི་ལ། དུས་རབས་དཀོན་མཆོག་གསུམ་ལོ་93 94 95ནང་རེད། ལོ་གཅིག་གཉིས་འགོར་མེད་འགྲོ། དེ་རེད་བསམ་བློ་གཏོང་གིན་གཏོང་གིན་བྱས་ཡང་དེ་གཞུང་ཨ་ལས་འདི་མང་པོ་བཏང་དགོས་འདུག་ཨ་ནི་ཡག་པོ་ད་ང་སྐབས་དེ་དུས་ག་ནས་འགོར་ཡག་གཅིག་དེ་ད་ལྟ་མི་ལ་རས་པའི་གི་དེ་ལ་རྣམ་ཐར་དང་ཅིག་ད་མགུར་ཟེར་ན་མ་གཏོགས་དེ་འདྲའི་གསར་པ་ར་བ་ཅིག་བཟོ་ཐུབ་ན་བསམ་ནས་དེ་ལ་ང་དེ་རྗེས་ཟླ་བ་ཁ་ཤས་རང་འདི་བྱས་སོང་། བསམ་བློ་མང་པོ་བཏང་ལ་ཡག་བྱས་མ་ཁྱོན་ནས་ཁོ་རང་བཟོ་ཐུབ་མི་འདུག་འོ་ད་དེ་ཚོ་དངོས་གནས་སྔོན་མ་ད་ལྟ་ང་རང་ཚོ་གི་བོད་པའི་གི་ད་ལྟ་གཞུང་བརྒྱད་ཀྱི་རྣམ་ཐར་བཟོ་མཁན་ཅིག་ཡོད་རེད་པ། དེ་ཚོ་ཧ་ལས་པའི་མཁས་དབང་ཆེན་པོ་རེད་འདུག་བ། དེ་དུས་ངས་ཀྱི་རྣམ་ཐར་གསར་པ་ཅིག་བཟོ་ཡ་ཅིག་འཆར་གཞི་རེ་བཏིང་མི་ནས་དངོས་གནས་ཁོ་རང་དཔེ་ཁག་པོ་རེད་འདུག་དེ་བཟོ་ཐུབ་ཡ་ཁོ་རང་མི་འདུག་ད་མ་འོངས་པ་ལ་ཡ་དེ་བཟོས་ན་གང་ཅི་ཁོ་དང་མཐུན་པ་ཅིག་ལུགས་མཐུན་པ་ཅིག་དགོས་རེད་པ། རེད་རེད། དེ་འདྲའི་ནང་བཞིན་དེ་ང་ཚོའི་འཚོ་བ་དེ་ཏག་ཏག་ཅིག་བཟོ་ཐུབ་མ་སོང་། ཨ་ནི་ང་ཚོས་ད་མགུར་དེ་ནང་ལ་ཡ་མི་ལའི་གི་མགུར་གྱི་གདངས་དེ་འདྲས་ཅིག་ད་མགུར་ཟེར་ཡ་དེ་ཡང་འཚོལ་ག་ལ་ཡ་ངས་མང་པོ་གདངས་འཚོལ་ག་མང་པོ་ཕྱིན་པ་རེད། འགྲོ་དུས་ག་ནས་མང་ཆེ་སྐད་ཆ་འདྲི་དུས་མགུར་དེ་བླ་མ་རང་གདངས་རེད་ཟེར། བླ་མ་སོ་སོ་སོས་ཀྱི་ད་ག་རེ་ར་བ་ཞིག་བཏང་སྟངས་ར་ཅིག་རེད་ཡིན་ས་རེད་འདུག་འདི་འདྲས་རེད་འདུག་ ལགས་སོ། ནི་འདས་པའི་ལོ་45་འདིའི་ནང་ལ་ད་རྒན་ལགས་ཁྱེད་རང་དང་དེ་མིན་གྱི་ཟློས་དགེ་རྣམ་པ་ཚོས་ཀྱི་ད་སློབ་ཁྲིད་འོག་ལ་ང་རང་གཙོས་པའི་ད་ཨ་ནི་དེ་མིན་གྱི་འཁྲབ་སྟོན་པ་དང་ཟློས་དགེ་དཀོན་མཆོག་མང་པོ་ཞེ་པོ་ཅིག་ཐོན་ཡོད་རེད། དེ་ག་ཐོན་དུས་ད་ད་ལྟ་འདུག་ཅེས་རྒན་ལགས་ཁྱེད་རང་གིས་དེ་གའི་ལ་ཕྱི་མིག་ཅིག་བལྟས་ནས་ཡང་ཅིག་སྤྱི་ཡོངས་ཀྱི་ཕྱོགས་བསྡོམས་ཅིག་བརྒྱབ་པ་ཡིན་ན་རྒན་ལགས་ཁྱེད་རང་གིས་ཅིག་གྲུབ་འབྲས་ག་འདྲས་ར་ཞིག་ཐོན་ཡོད་རེད་བསམ་གྱི་འདུག་ད་དེ་ད་ད་ལྟ་དངོས་གནས་རང་ཁྱེད་རང་གསུངས་པ་འདི་ད་སྡོམ་ཅིག་བརྒྱབ། ད་གཙོ་བོ་དང་པོ་ཨ་ལས་ཐོག་མར་རང་ནས་སྐྱབས་མགོན་རིན་པོ་ཆེ་གི་ཟློས་གར་ཚོགས་པ་བཙུགས་གནང་ཡག་གི་དམིགས་ཡུལ་ཁོ་རང་ཨ་ནི་ང་རང་ཚོ་གི་ག་རེ་ཟེར་དགོས་རེད། བོད་པའི་གི་ཆོས་དང་རིག་གཞུང་རེད། ཡུལ་གོམས་གཤིས་ལུགས་རེད། གོམས་གཤིས་རེད། དེ་ཚོ་དྲག་ག་དེ་ཚོ་སྐབས་དེ་དུས་ཀ་ནས་ཨ་ནི་འཛམ་བུ་གླིང་མི་མང་ལ་ཡང་དྲིལ་བསྒྲགས་གནང་ཡག་ཆེད་དུ། དྲིལ་བསྒྲགས་རང་གི་ཆེད་དུ་ལ་ཡང་ཨ་ནི་གཏམ་བརྗོད་ཟློས་གར་ཅིག་བཙུགས་དགོས་འདུག་ཟེར་བཙུགས་གནང་པ་རེད། དེ་ཟེར་དུས་ད་ལོ་ངོ་45་འདི་ནང་ལ་ཨ་ལས་དེ་སྐྱབས་མགོན་རིན་པོ་ཆེ་བཙུགས་པ་དེ་ད་ཧ་ལས་པའི་གི་ད་བས་ད་ལྟ་དངོས་སུ་དེ་ཤག་ང་ཚོས་མཐོང་བསྡད་ཡོད་རེད་པ། དཔེ་མ་སྲིད་པའི་དགོས་པ་རྒྱུ་མཚན་ཆེན་པོ་ཡོད་བསྡད་པ། ད་དེ་ནས་ང་རས་ཀྱི་ད་ལྟ་ད་ཉམས་མྱོང་དེ་ང་89་ནས་འཁྲབ་སྟོན་འགན་འཛིན་བྱས་པ་རེད། དེ་ནས་མར་བྱས་ནས་ཟློས་གར་འོས་སྦྱོང་། ཟློས་གར་འོས་སྦྱོང་ཁོ་རང་ཐེངས་12་ཙམ་གོ་སྒྲིག་བྱས་པས། དེ་ནས་ཟློས་གར་འོས་སྦྱོང་དང་པོ་དེ་1986་ནས་85་ནས་88་བར་དུ་རེད། འདིའི་སྐབས་ལ་ཡང་དང་པོའི་འདི་ལ་ཕྲུ་གུ་20་ཙམ་ཡོད་རེད། ཁོ་ཚོའི་སྐབས་ལ་ཡང་ང་གཞི་ནས་དགེ་རྒན་བྱས་པ་རེད་པ། ཟློས་གར་འོས་སྦྱོང་ལོ་གསུམ། འོ་འདུག་བྱས། ད་དེ་ནས་ང་རང་འཁྲབ་སྟོན་འགན་འཛིན་བྱས་པའི་སྐབས་ལ་ད་ཟློས་གར་འོས་སྦྱོང་རེད། ད་ག་ནང་བཞིན་ཟློས་དགེ་ཟབ་སྦྱོང་ཐེངས་མ་མང་པོ་ཞེ་པོ་ཅིག་སྤྲད་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ད་བྲོ་པ་ཁ་ཨ་ནི་90་93་ལོ་ནས་བྱས་ན་ང་ཚོ་ཟློས་གར་རང་ལ་ཡ་ད་གསར་གཏོད་ར་པོ་ཅིག་གི་བྲོ་པ་འདི་གས་དེ་རྒྱུགས་གཞིའི་ལམ་ནས་ད་ང་ཚོས་ཀྱི་བསླབ་གཞི་བཟོས། ཨ་ནི་དེ་མ་བསླབ། ཨ་ནི་དེ་ནས་ལོ་ཨ་ནི་བྲོ་པ་རྒན་པ་གཞོན་པ་འབྲིང་ང་ཕར་ཡར་བྱས་ན་ཨ་ནི་དེ་ཚོ་ལ་རྒྱུགས་གཞི་བཏང་རེད། ཨ་ནི་ལག་འཁྱེར་སྤྲད་ཡ་དེ་འདྲས་ཅིག་ང་ཚོས་དེ་བྱས་ཡོད་རེད། ཨ་ནི་དེ་ནས་ད་ད་ལྟ་བར་དུ་ང་ཚོ་ཟློས་གར་ནང་ལ་ཡང་གཞུང་ལྷ་མོའི་གི་གཞུང་སྙེ་མ་གསུམ་ཡོད་བསྡད་པའི་སྐབས་ད་ཕལ་ཆེར་གཞུང་12་13་ཙམ་ཞིག་དེ་ནས་མར་བྱས་ནས་ད་ལྟ་ང་རའི་སྐབས་ལ་ཡང་རྗེ་བཙུན་མི་ལ་རས་པ་རེད། ད་ག་ནང་བཞིན་རྒྱལ་བ་སྐུ་ཕྲེང་ལྔ་པ་རེད། ཨ་ནི་ད་ག་ནང་བཞིན་ད་ལྟ་སྟོན་པའི་མཛད་རྣམ། དེ་ནས་ས་སྐྱ་པཎྜི་ཏ་ལ་སོགས་པ་དེ་ཚོ་ཆ་ཚང་གཞུང་འདི་བཟོས་པའི་སྐབས་ལ་ཡང་ངས་འདི་བྱས་ཡོད། མཐུན་འགྱུར་རོགས་རམ་བྱས་ཡོད་རེད། དེ་ནས་ཨ་ནི་ད་དེ་རུ་ཁག་གི་གཞས་འཁྲབ་ཡ་ད་ད་ལྟ་བར་དུ་ལ་ཡ་ད་གང་བྱས་སྒྱུ་རྩལ་གྱི་ཐོག་ནས་ཨ་ནི་དེབ་ད་ད་ལྟ་ལྷ་མོའི་གི་ད་ལྟ་ངའི་གི་རྔོན་པའི་གི་འདོད་ཡོན་དང་རྒྱ་ལུས་སྦྱིན་པའི་དེ་ནས་ལྷ་མོའི་གླུ་གར་གྱི་དེ་འདྲའི་འཁྲབ་གཞུང་གཅིག་ཕ་གིར་ཡོད། ད་ག་ནང་བཞིན་སྒྲ་གདངས། ད་སྔོན་མ་གང་ཅི་ང་ཚོའི་སྐབས་ལ་ཡ་ཁ་རྒྱུན་ནས་མར་ཡོད་བསྡད་པ་མང་པོ་ཞེ་པོ་ཅིག་ད་རྦད་མར་དེབ་ནང་ལ་མར་བཀོད་བྱས་གང་ཅི་དེ་ཤག་དུས་ཚོད་ལ་ལྟ་ཡག་ཅིག་ཡོད་བསྡད་པ། དེ་ནས་ད་ང་རང་གི་ད་ལྟ་མར་ཐོན་ཡོང་དུས་ཕྱི་མིག་ཞིག་ལྟ་གི་ཡིན་ན་དངོས་གནས་ད་ད་ལྟ་འཁྲབ་སྟོན་པ་ད་མང་པོ་ཞེ་པོ་ཅིག་གི་ཟློས་གར་ནས་མར་ཐོན་ཡོད་རེད། འདི་གས་འདི་གི་བོད་པའི་སྤྱི་ཚོགས་ནང་ལ་ཡ་ད་དེ་རྒྱ་གར་ནང་ལ་ཡ་བོད་པའི་སློབ་གྲྭ་ཡོད་པ་བསྡད་པ་ལེབ་གི་ཟློས་གར་འོས་སྦྱོང་ད་ག་ནང་བཞིན་ད་ལྟ་ང་རང་ཚོ་གི་ཕྱི་རྒྱལ་ནང་ལ་ཚུར་སླེབས་བསྡད་པའི་ཨ་ནི་ཟློས་དགེ་ཟུར་པ་མང་པོ་ཞིག་ད་ཡོད་པའི་གང་ག་ད་ལྟ་ད་ང་དང་འབྲེལ་བ་ཡོད་བསྡད་པ་རྐྱང་གཅིག་དེ་འདྲ་ཡིན་དུས་ད་ཁོ་རང་ཚོ་གི་ད་ལྟ་དེ་བ་མེད་སོ་སོའི་བསྡད་ཡུལ་གནས་ཡུལ་གྱི་ས་ཆ་ག་ས་ག་ལ་ཡ་ཅིག་བོད་པའི་སློབ་ཕྲུག་ཚོ་ལ་ཡ་སློབ་ཁྲིད་བྱེད་ཡ་རེད། ཅིག་དེ་འདྲའི་གནང་བསྡད་དུས་ག་ནས་སོ་སོ་ཡིན་ན་ཅིག་སྤོབས་པ་ར་ད་ག་བོ་ཕ་གིར་བསྡད་ནས་ང་རའི་དཀའ་ལས་བརྒྱབ་པ་དེ་རྒྱབ་ཁུག་ཆོད་ཤག་བསམ་པ་རེད། ད་ང་རའི་དམིགས་ཡུལ་དང་པོ་ཁོ་རང་འཛུལ་དུས་རང་དེ་འདྲའི་ཡོད་མ་རེད་དེ། ཡིན་ན་ཕྱིས་སུ་ད་ཟློས་གར་འཁྲབ་སྟོན་འགན་འཛིན་བསྐོས་པ་རེད། ངས་ཨུ་ཚུགས་བརྒྱབ་ནས་ད་ཕ་གིར་བསྡད་ཡ་དེ་འོ་དམིགས་ཡུལ་གཙོ་བོ་ཁོ་རང་ད་ག་རང་རེད། ང་རས་ཤེས་པ་དེ་བསླབ་ས་དེ་ད་ས་ཆ་དེ་ཕ་གི་རེད་ཤག་ང་ཕ་ནས་ཐོན་བྱས་ནས་གཞན་དག་ཅིག་འགྲོ་ན་ཡང་ད་ག་རང་གི་ང་རའི་གི་ཅིག་བསམ་བློའི་ནང་ཡོད་པ་དེ་བྱེད་ཐུབ་ཀྱི་ཡོད་ན་མེད་ན། རེད། ད་ཡིན་ན་ཕ་གི་ནང་བསྡད་དུས་ང་ལ་བྱེད་ཡ་རག་པ་རེད། འོ་དེ་ང་དཔེ་ད་ལྟ་ཡིན་ན་ད་འགྱོད་པ་མེད་བསྡད་པ་རེད། འོ་དེ་འདུག་ལ། ལགས་སོ། ནི་རྒན་ལགས་ད་རེས་ང་ཚོའི་གི་ད་ཁ་བའི་མི་སྣའི་ལེ་ཚན་འདིའི་ཐོག་ལ་ཕེབས་པ་ལ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སོ་ལགས་སོ། རྣམ་པ་ཚོ་ང་ཚོ་ལེ་ཚན་རྗེས་མའི་ནང་ལ་ནི་སླར་ཡང་མཇལ་ཆོག་པ་བྱེད། བཀྲ་ཤིས་བདེ་ལེགས།